སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་ལ་དབུ་མའི་ལམ་གྱི་གལ་གནད་ཀྱི་རང་བཞིན་སྐོར་བཀའ་སློབ་ཕེབས་པ། རེབ་གོང་བོན་མང་གི་ཨ་ལགས་བོན་རྒྱ་དགེ་ལེགས་ལྷུན་གྲུབ་རྒྱ་མཚོ་ལགས་དགུང་གྲངས་84སྟེང་དགོངས་པ་རྫོགས་འདུག། ཐའེ་ཝན་གྱི་སྲིད་འཛིན་ཨ་རིར་ཕེབས་པར་རྒྱ་ནག་གིས་སྐྱོན་བརྗོད་དང་ཨ་རིས་ཆེ་མཐོང་ཞུས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145བོད་ཟླ་7པའི་ཚེས་12དང་ཕྱི་ལོ་2018ཟླ་བ་8པའི་ཚེས་23གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་8པའི་ཚེས་22ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཅིང་། མངའ་རིས་སྤྱི་མཐུན་ཚོགས་པའི་ལས་བསྡོམས་ཀྱི་ནང་དབུ་མའི་ལམ་གྱི་ཐབས་ལམ་ཐོག་ཤར་བསྐྱོད་བྱ་རྒྱུའི་དམ་འབུལ་སྙན་སེང་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་ནི་རྒྱ་ནག་དང་ཐད་ཀར་འབྲེལ་གཏུག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཤིག་ཡིན་པ་དང་། བོད་རྒྱ་མི་རིགས་གཉིས་ཀར་ཕན་ཐོགས་འབྱུང་ཐུབ་པའི་ཐབས་ལམ་ཞིག་ཡིན་པ་བཀའ་གནང་འདུག། ཞིབ་ཕྲ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་22ཉིན་བཞུགས་སྒར་ཕོ་བྲང་ནང་དུ་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་བཅར་བ་རྣམས་ལ་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་ཡིན་ནའང་དངོས་ཡོད་གནས་སྟངས་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཐབས་ལམ་ཡག་ཤོས་དེ་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་འདི་ཡིན་པའི་སྐོར་ལ་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། སྔ་མོ་ནས་ང་ཚོ་བོད་པས་རྒྱ་བོད་མཆོད་ཡོན་ཟེར་ཅིག་གི་སྐད་ཆ་བཤད་པ་རེད། ད་དངོས་གནས་རང་བོད་ཀྱི་སངས་རྒྱས་པའི་ཆོས་དེ་རྒྱ་ནག་གི་ནང་པ་གཙོ་བོར་གྱུར་པའི་རྒྱ་ནག་ནང་ལ་མར་ཕན་ཐོགས་བྱེད་ཡ་གཅིག་རེད་བ། ཨེ་ནི་རྒྱལ་ཁབ་སྤྱི་ཡོངས་ཁོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཁོའི་ནང་ལོགས་ལ་བསྡད་བྱས་ང་ཚོའི་ལུང་པ་འཛུགས་སྐྲུན་བྱེད་ཡ་དེ་གཅིག་དེ་ཚོའི་ཐོག་ལ་ཁོ་ཚོས་འགྲོ་སོང་བཏང་ནས་དཔལ་འབྱོར་གྱི་ཐོག་ལ་རྒྱ་ནག་གཞུང་གིས་རོགས་བྱ་དེ་འདྲ་བྱུང་ན། ཨེ་ནི། ང་ཚོའི་ཆོས་དད་ཅིག་བོད་ཀྱི་རིག་གཞུང་བོད་པའི་སྐད་ཡིག་དེ་བོད་པ་རང་གིས་བདག་པོ་ཡག་པོ་ཞིག་རྒྱབ་ཤེས་སོང་ང་། ཨེ་ནི་རྒྱ་ནག་ནང་གི་ནང་པ་ཚོ་ཕར་རོགས་གཏོགས་བྱས་དེ་བྱུང་ན་ང་ཚོ་བོད་ཀྱི་གཉིས་ཕན་སུ་བྱུང་ཤེས་སོང་ང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་འདི་ཐོག་མར་1974ཙམ་ནས་འགོ་འཛུགས་གནང་བ་ཞིག་ཡིན་པ་དང་། སྲིད་བྱུས་འདི་ནི་ང་ཚོའི་ངོས་ནས་རྒྱ་ནག་མཉམ་དུ་གྲོས་མོལ་བྱེད་ཡས་ཀྱི་གྲ་སྒྲིག་ཆ་ཚང་ཡོད་པ་ཞིག་གི་སྲིད་བྱུས་ཤིག་རེད་ཅེས་བཀའ་སློབ་སྩལ་གནང་མཛད་འདུག། ནེ་རུས་ང་དེ་གསུངས་མྱོང་། ཨ་མི་རི་ཀས་བོད་རང་དབང་གི་དོན་དག་ལ་རྒྱ་ནག་ལ་དམག་རྒྱག་གི་མ་རེད་ད། ཁོང་དེ་འདྲ་བཤད་སོང་། དེ་ལྟར་དེ་ཚོ་གྲས་དེ་དངོས་ཡོད་ཀྱི་ད་གནས་ཚུལ་ཅིག་རེད་པ་ད། བྱས་ཙང་ད་ང་ཚོ་ཡིན་ན་74ལོ་ལ་ད་ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་ད་ཅིག་ད་དེ་ང་ཚོ་ད་དགོས་པ་མི་འདུག། ད་ང་ཚོ་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་ལ་འབྲེལ་བ་བྱེད་དགོས་ཀྱི་འདུག་བྱས་ནས་ཨེ་ནི་དབུ་མའི་ལམ་ཟེར་དེ་འདུག་གཏན་འཁེལ་བ་རེད། 74ལོ་ལ། ཤེས་སོང་ང་། དེ་དུས་དབང་རྡོར་ལགས་ཡོད། བཀའ་བློན་དབང་རྡོར་ལགས་ཡོད་རེད། ཨེ་ནི་ཚེ་དབང་རྟ་མགྲིན་ཡོད་རེད། ཨེ་ནི་ཀུན་གླིང་ཡོད་རེད། ཤེས་སོང་ང་། ད་དེ་དུས་ང་ཚོ་གཏན་འབེབས་བྱས་བཞག་པའི་ད་སྲིད་བྱུས་ཁོ། ད་རྒྱ་མིས་ཚུར་ང་ཚོ་ལག་པ་བརྐྱངས་ན་ག་དུས་བརྐྱངས་ནའི་བརྐྱངས་ཆོག་ཆོག་ཅིག། ཤེས་སོང་ང་། ང་ཚོ་ཁ་བྲལ་ཆགས་ཀྱི་ཡོད་མ་རེད། ད་རྒྱ་ནག་ནང་ལ་འགྱུར་བ་ག་ལེ་ག་ལེ་འགྲོ་བསྡད་ཀྱི་ཡོད་བཟོ་ཞིག་འདུག། ཤེས་སོང་ང་། མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཞོན་ཉི་མ་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། ཐེངས་འདིའི་མཇལ་ཁ་འདི་ནི་གཙོ་བོ་མངའ་རིས་སྤྱི་མཐུན་ཚོགས་པ་འདི་བཞིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་1993ལོར་ཚོགས་པ་སྤྱི་མཚུངས་ངོས་འཛིན་ཐོབ་ནས་ལོ་ངོ་25འཁོར་བའི་དུས་དྲན་དང་སྟབས་བསྟུན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་སླད་མཇལ་བཅར་ཞུ་བ་ཞིག་ཡིན་ཞེས། ད་གསེར་དངུལ་ཟངས་གསུམ་ལ་སྤྲུལ་པའི་གི་ཨ་ནི་འོག་དེ་ལ་ཨ་ནི་བཞུགས་ཁྲི་ཆེན་པོ་ཅིག་བྱས། ཨ་ནི་བཞུགས་ཁྲི་ཆེན་པོའི་ཟུར་དེ་ཟུར་བཞི་ལ་ཨ་ནི་དཔེ་འདྲ་བྱས་ན་གངས་རིན་པོ་ཆེ་གི་གཡས་གཡོན་ལ་ཨ་ནི་རྨ་བྱ་ཁ་འབབ། རྟ་མཆོག་ཁ་འབབ། ཨ་ནི་སེང་གེ་ཁ་འབབ། གླང་ཆེན་ཁ་འབབ་ཟེར་ནས་ཆུ་བོ་བཞི་དེ་གི་ཨ་ནི་མཚོན་བྱས་བྱས་ནས་ད་ལྟ་སེམས་ཅན་དུད་འགྲོ་བཞི་གི་མཚན་ཉིད་ཞིག་འདུག་སེ་མར་ཡོད་རེད། དེའི་སྒང་དེ་ད་ལྟ་ཚེ་བུམ་ཅིག་འདུག་སེ་ཡོད་རེད། ཚེ་བུམ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཡག་གི་ཆེད་དུ་ཨ་ནི་ཚེ་བུམ་འདུག་སེ་ང་ཚོས་གི་ད་ཅིག་བསམ་བློ་བཏང་ཡག་དེ་འདུག་སེ་ཡིན། དེའི་སྒང་དེ་མེ་ཏོག་པད་མ་ཅིག་ཡོད་རེད། མེ་ཏོག་པད་མ་དེ་ཨ་ནི་ད་རྣམ་པ་ཚང་མས་མཁྱེན་གྱི་རེད། མེ་ཏོག་པད་མ་ཟེར་མཁན་དེ་ག་འདྲས་ཅིག་ཡིན་པ་དེ་རེད་བ། སྤྱན་རས་གཟིགས་ཀྱི་ཨ་ནི་ཕྱག་ལ་ཨ་ནི་མེ་ཏོག་པད་མ་འཁྱེར་དགོས་ཡག་གི་ག་འདྲས་ཡིན་པ་དེ་ད་ང་འགྲེལ་བཤད་ཞིབ་པོ་ཞིག་རྒྱབ་མི་དགོས་ཐོག་ནས་ཨ་ནི་མེ་ཏོག་པད་མ་དེ་ཨ་ནི་ཁྱད་དུ་འཕགས་པའི་གི་ཨ་ནི་ཅིག་ག་ལོག་ད་མཚོན་རྟགས་ཅིག་བྱས། དེའི་སྒང་དེ་ཨ་ནི་ད་ལྟ་གངས་དཀར་ཏི་སེ་གི་ཨ་ནི་ད་ལྟ་དངུལ་ལ་གྲུབ་པའི་གི་ཨ་ནི་ད་ལྟ་དངུལ་རྐྱང་ལ་གྲུབ་པའི་གི་ཨ་ནི་ད་ལྟ་ཏི་སེ་གངས་དཀར་ཅིག་བྱས། དེ་འདྲས་བྱེད་དུས་ཨ་ནི་དེ་འདྲས་ཕུལ་ཡ་གོ་སྐབས་ཅིག་རག་སོང་ཞུ་ཡ་ཡིན། ད་རེས་ཀྱི་མཇལ་བཅར་ཁོངས་སུ་ས་གནས་ཁག་13་གི་ཚོགས་གཙོ་དྲུང་ཆེ་དང་དབུས་རྒྱུན་ལས་11་གཞན་ཡང་སློབ་སྟོན་པ་སོགས་ཁྱོན་མི་གྲངས་32་མཇལ་བཅར་ཞུས་ཡོད་པའི་སྐོར་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཞོན་ཉི་མ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཆབ་སྲིད་བཙོན་ཟུར་ལྕང་སྐྱའི་དགེ་འདུན་རྒྱལ་མཚན་ལགས་འདས་གྲོངས་སུ་གྱུར་འདུག་ཨ་མདོ་རེབ་གོང་ལྕང་སྐྱ་སྡེ་བ་ནས་ཡིན་པའི་ཆབ་སྲིད་བཙོན་ཟུར་དགེ་འདུན་རྒྱལ་མཚན་ལགས་ལོ་ཤས་གོང་ནས་དབུགས་བསགས་ཀྱི་ན་ཚ་བྱུང་ནས་སྨན་བཅོས་བྱས་ཀྱང་མ་ཕན་པར་ཕྱི་ལོ་2018་ཟླ་བ་4་པའི་ཚེས་26་ཉིན་འདས་གྲོངས་སུ་གྱུར་ཡོད་པའི་སྐོར་བོད་ནས་འབྲེལ་ཡོད་མི་སྣ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་ཡོད་པ་རེད། དགེ་འདུན་རྒྱལ་མཚན་ལགས་ནི་ཕྱི་ལོ་1987་ལོར་རེབ་གོང་ཁུལ་དུ་བོད་དོན་ཆེད་ལས་འགུལ་སྤེལ་མཁན་ཐོག་མའི་གྲས་ཡིན་ལ། ཁོང་གིས་སྣེ་ཁྲིད་དེ་རེབ་གོང་རོང་པོ་དགོན་པའི་དགེ་འདུན་པ་ཁ་ཤས་ཀྱིས་རེབ་གོང་བོད་སྐྱོབ་གཞོན་ནུ་ཚོགས་པ་ཞེས་པ་ཞིག་གསར་འཛུགས་གནང་ཞིང་། ཚོགས་པ་དེས་ཕྱི་ལོ་1958་ནས་བཟུང་རྒྱ་ནག་གུང་ཁྲན་ཏང་གིས་བོད་མི་ཇི་ཙམ་བསད་པའི་གྲངས་ཀ་དང་དགོན་པ་གཏོར་བཤིག་བཏང་བའི་གྲངས་ཀ་སོགས་ཀྱི་གནས་ཚུལ་རགས་བསྡུས་ཤིག་བྲིས་ཏེ། དགོན་པ་དང་སློབ་གྲྭ་སོགས་ལ་འགྲེམས་སྤེལ་བྱས་པ་མ་ཟད། རེབ་གོང་ཁུལ་གྱི་རྩིག་གྱང་སོགས་སུ་སྦྱར་བའི་ཉེས་མིང་འོག་དགེ་འདུན་རྒྱལ་མཚན་ལགས་དང་ཁོང་གི་རོགས་པ་ཞིག་བཅས་འཇུ་བཟུང་གིས་ཟླ་བ་6་ཙམ་རིང་བཀག་ཉར་བྱས་ཡོད་པ་རེད། འོན་ཀྱང་པཎ་ཆེན་སྐུ་གོང་མས་ཁོང་དང་རོགས་པ་དེ་གཉིས་གློད་གྲོལ་དགོས་པ་མཚོ་སྔོན་སྤྱི་བདེ་ལས་ཁུངས་ལ་ཐད་ཀར་བཀའ་གནང་བའི་རྗེས་གློད་གྲོལ་ཐོབ་ཡོད་འདུག་ཡང་རེབ་གོང་བོན་མང་གི་ཨ་ལགས་བོན་རྒྱ་དགེ་ལེགས་ལྷུན་གྲུབ་རྒྱ་མཚོ་ལགས་དགུང་གྲངས་84་ཐོག་ཕྱི་ཟླ་8་པའི་ཚེས་16་ཉིན་རང་དགོན་དུ་དགོངས་པ་རྫོགས་འདུག་ཨ་ལགས་བོན་རྒྱ་དགེ་ལེགས་ལྷུན་གྲུབ་རྒྱ་མཚོ་མཆོག་རེབ་གོང་གསེར་མོ་རྫོང་གི་སྟོད་ཀྱི་ཆར་ཡར་ནང་བོན་སྡེ་ཁག་གསུམ་གྱི་ནང་ཚན་མང་གསར་སྡེ་བར་ཕྱི་ལོ་1935་ལོར་སྐུ་འཁྲུངས་པ་དང་། རེབ་གོང་བོན་བརྒྱ་དགོན་པའམ་སྨན་རི་བཤད་སྒྲུབ་གླིང་སྨིན་གྲོལ་གླིང་གི་དབུ་བླ་ཡིན་པ་རེད། ཨ་ལགས་བོན་རྒྱ་དགེ་ལེགས་ལྷུན་གྲུབ་རྒྱ་མཚོ་མཆོག་དགོངས་པ་རྫོགས་པར་རྒྱ་གར་དུ་ཡོད་པའི་སྨན་རི་དགོན་སྨན་རིའི་སྐྱབས་རྗེ་མཁན་སློབ་རྣམ་གཉིས་ནས་ཐུགས་གསོའི་འཚམས་འཕྲིན་གནང་བ་དང་། དཔལ་ཤེས་ལྡན་སྨན་རིའི་གླིང་གི་འདུས་མང་ཡོངས་ནས་མཆོད་འབུལ་སྨོན་ལམ་གཟབ་རྒྱས་ཚོགས་འདུག་དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་རྒྱ་གར་སྲིད་བློན་ངལ་སེལ་ཐེབས་རྩ་དང་ཀེ་ར་ལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ངལ་སེལ་ཐེབས་རྩ་སོ་སོར་མཚུར་ཕུ་བླ་བྲང་དང་ཀུན་སྐྱོང་ཡིད་ཆེས་ཐེབས་རྩ་བཅས་ཀྱི་བརྒྱུད་ཧིན་སྒོར་འབུམ་གསུམ་རེའི་ཞལ་འདེབས་གསོལ་སྩལ་གནང་སྟེ། རྒྱ་གར་ལྷོ་ཕྱོགས་ནང་བྱུང་བའི་འབྱུང་བའི་འཇིགས་པ་ལས་གནོད་འཚེ་བྱུང་བའི་མང་ཚོགས་རྣམས་ལ་ཐུགས་གསོ་དང་གདུང་སེམས་མཉམ་སྐྱེད་ཡོད་པ་འཚམས་འཕྲིན་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཡང་རྒྱ་གར་ལྷོ་ཕྱོགས་ནང་འབྱུང་བའི་གནོད་འཚེ་བྱུང་བའི་ས་གནས་ཡུལ་མི་ཚོར་སྦེལ་ཀོབ་གཞིས་ཆགས་ནང་གནས་པའི་དགོན་སྡེ་ཁག་དང་མི་མང་གིས་རྒྱབ་སྐྱོར་གྱི་ལས་འགུལ་སྤེལ་བཞིན་ཡོད་འདུག་འདིའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། འདི་ཚེས་21་ཉིན་སེར་བྱེས་གྲྭ་ཚང་གི་ཕྱག་མཛོད་ཁང་གི་གོ་སྒྲིག་འོག་གྲྭ་ཚང་གི་འཛིན་གྲྭ་13་དང་དེ་བཞིན་སློབ་གྲྭ་བཅས་ཐུན་མོང་ཐོག་ནས་སྦེལ་ཀོབ་ནས་རྒྱང་ཚད་ཀི་ལོ་མི་ཊར་46་གྱི་བར་ཐག་ཏུ་གནས་པའི་མ་རི་ཀི་རི་ས་ཁུལ་གྱི་ནང་རྒྱ་གར་ཡུལ་མིའི་ཆུ་ལོག་གི་གནོད་འཚེ་ཕོག་པ་རྣམས་ལ་ངལ་སེལ་རོགས་སྐྱོར་ཆེད་དངོས་ཆས་འདྲ་མིན་འགྲེམས་སྤེལ་གནང་ཡོད་པ་རེད། ང་ཚོ་ད་ལྟ་མ་རི་ཀི་རི་ས་གནས་ལ་དུ་ཆུ་ལོག་གི་གནོད་འཚེ་བྱུང་བ་རྣམས་ལ་རོགས་སྐྱོར་གྱི་དུ་ཚུལ་དུ་སླེབས་པ་ཡིན། དེ་ནས་ད་ལན་ང་ཚོའི་འཁྱེར་ཡོང་ཡས་འདི་ཕལ་ཆེར་སུ་ཝེ་ཊར་1500་བྱས། ཨ་ནས་བུ་བུ་མོའི་གི་སུ་ཝེ་ཊར་འདྲ་བོ་འདྲ་བྱས། ཀམ་པ་ལི་1500་བྱས། ཨ་ནས་དམིགས་བསལ་སྤུ་གུ་གི་ཆེད་དུ་ཞྭ་མོ་དང་སུ་ཝེ་ཊར་འདྲ་མང་པོ་ཞིག་འཁྱེར་ཏེ་ཡོད། ཨ་ནས་དེ་དང་མཉམ་དུ་ང་ཚོའི་སི་ཊིལ་གྱི་ཐ་ལི་བྱས། སི་ཊིལ་གྱི་མོག་འདྲ་བོ་འདྲ་འགྲེམས་སྤེལ་བྱེད་བསྡད་ཀྱི་ཡོད། ཡང་རྒྱ་གར་ཀར་ནཱ་ཊ་མངའ་སྡེའི་ནང་ཆུ་ལོག་གི་གནོད་འཚེ་ཚབས་ཆེ་ཤོས་དེ་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ཉེ་འགྲམ་ཀོར་གུ་རྫོང་གི་ནང་ཕོག་ཡོད་ཅིང་། འདི་ཚེས་18་དང་19་ཉིན་གཉིས་རིང་སེ་ར་བྱེས་སྨད་གཉིས་དང་བླ་སྤྱི་ཐུན་མོང་དང་གཞན་ཡང་གྲྭ་ཚང་གཉིས་པོ་སོ་སོ་བཅས་ནས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ཉེ་འགྲམ་ཀོ་པ་དང་ཀོར་གུ་རྫོང་གི་ཁྱབ་ཁོངས་ཀུ་ཤ་ནང་ག་དང་སུན་ཏུ་ཀོ་པ་སོགས་ས་གནས་ཁག་གི་ནང་ཉེན་གཡོལ་དུ་གནས་པའི་རྒྱ་གར་ཡུལ་མི་རྣམས་ལ་ངལ་སེལ་རོགས་སྐྱོར་ཆེད་ཟས་གོས་གནས་མལ་སོགས་ཀྱི་རོགས་སྐྱོར་གནང་ཡོད་པ་མ་ཟད། དེ་མཚུངས་ཀྱི་འདི་ཚེས་19་རེས་གཟའ་ཉི་མའི་ཉིན་སྦེལ་ཀོབ་ཐེག་མཆོག་རྣམ་གྲོལ་གླིང་དང་ཆོས་སྡེ་བཀྲ་ཤིས་ལྷུན་པོ་བཅས་ནས་ཀྱང་ཆུ་ལོག་གི་གནོད་འཚེ་ཕོག་པའི་རྒྱ་གར་ཡུལ་མི་རྣམས་ལ་ཟས་གོས་གནས་མལ་སོགས་ཀྱི་རོགས་སྐྱོར་གནང་ཡོད་པ་དེ་དག་རྒྱ་གར་ཡུལ་མི་ཚོ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག། ད་སོ་སོ་ལས་ཆུ་དེ་གནས་སུ་ལས་སྐྱེལ་ཡོད་ན་ཁོང་ཚོ་ལས་ཚང་མ་རོགས་པ་བྱེད་རོགས་བྱས་སོང་། ད་དེ་ལས་ཕལ་ཆེར་དེ་དོ་པོ་40་50་ཟེར་ས་ཡོད། དེ་དང་དཱལ་དང་སྣུམ་ཀྲིན་ཀོ་དྲུག་དྲུག་བདུན་ཟེར་རག་སོང་། ཨ་ནི་འདི་ཚང་མ་ང་ཚོ་ལས་ག་རེ་ག་རེ་གནས་སྐྱེལ་ནས་སྐུ་ཞབས་འདི་ཚོ་སླེབས་ནས་ང་ཚོ་ལས་སྐད་ཆ་དྲིས། རོགས་པ་བྱེད་རོགས་བྱས་སོང་། ཨ་ནི་གདན་དང་ཀམ་བལ་འདི་འདྲས་ང་ཚོ་ལས་ཆུ་ནས་སུ་ལས་གནས་སྐྱེལ་ནས་ཁོང་ཚོ་ལས་རོགས་པ་བྱེད་རོགས་བྱས་སོང་། ཁོང་ཚོ་ཚང་མ་ལས་ང་ཚོ་ཐུགས་རྗེ་ཆེ་ལབ་ཡ་ཡིན། གློ་བུར་རྒྱ་གར་ཡུལ་མི་དགོས་མཁོ་ཅན་ཁག་ཅིག་ལ་ངལ་སེལ་རོགས་སྐྱོར་གནང་ཡོད་པ་མ་ཟད། ད་དུང་བདེ་སྐྱིད་སླར་གསོའི་མི་མང་ནས་ཞལ་འདེབས་ཧིན་སྒོར་105000་བྱུང་བ་དང་། ལུགས་བསམ་མི་མང་ནས་ཞལ་འདེབས་ཧིན་སྒོར་24000་བྱུང་བ་དེ་དག་རིམ་པས་ཕུལ་གནང་གི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཚེ་དབང་ཕུན་ཚོགས་ལགས་ཆི་ལིའི་རྒྱལ་ཁབ་ནང་དུ་གཞུང་དོན་ཕྱོགས་ཕེབས་གནང་སྟེ། གྲོང་ཁྱེར་ཝལ་པ་རའི་སོ་ནང་རྒྱལ་ཁབ་དེའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཉན་ཞིབ་ཚོགས་འདུ་ཞིག་ཏུ་ཕེབས་ཅིང་། བོད་ནང་གི་ད་ལྟའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་གནས་སྟངས་གཞན་སྐོར་ངོ་སྤྲོད་གནང་ཡོད་པ་རེད། རེས་གཟའ་མིག་དམར་ཉིན་གྲོང་ཁྱེར་དེའི་གྲོས་ཚོགས་ཀྱི་བསྟི་གནས་སུ་ཕེབས་ནས་ཉིན་འཁྱོངས་རིང་གྲོས་ཚོགས་ཀྱི་འཐུས་མི་རྣམས་དང་མཇལ་མོལ་གྱིས་བོད་ཀྱི་གནད་དོན་སྐོར་ཞུ་སྐུལ་གནང་འདུག། ཡང་ཁུལ་དེའི་བོད་ཀྱི་གྲོགས་པོ་ཚོགས་པ་ཞེས་པའི་གོ་སྒྲིག་ཐོག་ས་གནས་མང་ཚོགས་ལ་བོད་དོན་སྐོར་གཏམ་བཤད་ཀྱང་གནང་ཡོད་པ་རེད། ཨོ་སི་ཀྲ་ལི་ཡའི་སྔོ་ལྗང་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་གནང་མཁན་སྐུ་ཞབས་བོབ་བྷ་རའུན་ལགས་ཀྱིས་བོད་དེ་འཛམ་གླིང་ཐོག་ཁོར་ཡུག་དང་ཆབ་སྲིད་གང་གི་ཐོག་ནས་གལ་གནད་ཆེ་བའི་རང་བཞིན་སྐོར་ཡིན་པ་གསུང་བཤད་གནང་ཞིང་། ཁོང་གིས་འཛམ་གླིང་འདི་ད་ཆ་དེང་རབས་འཕྲུལ་འཁོར་གྱི་ཡར་རྒྱས་ཁོ་ནར་དམིགས་ནས་གོ་ལ་འདི་ཉིད་དངུལ་བཟོ་སའི་ལྟེ་གནས་ལྟ་བུར་གྱུར་ནས་འཇིག་རྟེན་ལ་འགན་འཁུར་བྱེད་མཁན་ཉུང་དུ་འགྲོ་བཞིན་པའི་དཀའ་ངལ་ཡོད་པ་གསུངས་པ་དང་། བོད་ཀྱི་ད་ལྟའི་གནས་སྟངས་ལ་འཛམ་གླིང་མི་མང་དང་གཞུང་ཁག་གིས་དོ་ཁུར་ཉུང་དྲགས་ཀྱི་ཡོད་པ་དེ་ཡ་རབས་སྤྱོད་བཟང་གི་འགན་འཁུར་ལས་གཡོལ་ཐབས་བྱས་པ་ཞིག་ཡིན་པ་འགྲེལ་བརྗོད་གནང་བ་དང་སྦྲགས། བོད་ཀྱི་བདེན་དོན་ལ་རྒྱབ་སྐྱོར་དགོས་པའི་འབོད་སྐུལ་གནང་འདུག། བཞུགས་སྒར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་དབུ་བཞུགས་ཐོག་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་པའི་ཚོགས་ཆེན་ཐེངས་བཞི་པ་དེ་སྐོང་ཚོགས་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། དེའི་ནང་བོད་ཀྱི་རྒྱལ་རབས་དང་རྩོམ་རིག། སྐད་ཡིག་དང་ས་ཆ་བགོ་སྟངས། ཤེས་ཡོན་སློབ་གསོའི་གནས་སྟངས་སོགས་བརྗོད་གཞི་འདྲ་མིན་གྱི་ཐོག་བོད་མི་གཞོན་སྐྱེས་ཉམས་ཞིབ་པ་ཕོ་མོ་31་ནས་དཔྱད་རྩོམ་སྒྲོག་སྦྱང་གནང་གི་ཡོད་ཅིང་། དེ་ལ་མཉམ་ཞུགས་པ་ཕོ་མོ་50་ལྷག་ཙམ་ལྷན་ཞུགས་གནང་ཡོད་པ་དང་། སྐུ་མགྲོན་གཙོ་བོ་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་མཁས་དབང་བཀྲ་ཤིས་ཚེ་རིང་བཅས་ཕེབས་ཡོད་ཅིང་། ཨ་ནི་ཉིན་རེ་ཉིན་རེ་ཨ་ནི་དམིགས་བསལ་གྱི་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་ཞུས་བྱས། དེའི་ནང་ལ་གཙོ་བོ་དེ་ཉི་མ་དང་པོ་དེ་ཡིན་པ་ན་བོད་རིག་པའི་གི་གལ་གནད་ཆེ་ག་ཚོད་ཡོད་མེད་ཅིག་བྱས། ཉི་མ་གཉིས་པ་དེ་ཡིན་པ་ན་ཡང་ཉམས་ཞིབ་བྱེད་པ་ན་ཉམས་ཞིབ་བྱེད་སྟངས་བྱེད་ལུགས་ག་འདྲ་ཡིན་མེད་ཀྱི། སྤྱི་དང་མཐུན་པའི་གི་ཉམས་ཞིབ་བྱེད་སྟངས་བྱེད་ལུགས་ག་འདྲ་ཡིན་མེད་ཀྱི། འདི་གི་ཐུན་མོང་གི་དམིགས་བསལ་བགྲོ་གླེང་ཅིག་ང་ཚོ་གོ་སྒྲིག་ཞུས་ཡོད་རེད། ཉི་མ་གསུམ་པ་དེ་ལ་མ་འོངས་པ་ལ་ང་ཚོའི་གི་ཚོགས་འདུ་ཅིག་ཚོགས་པ་ཡིན་ན། ཨ་ནི་ག་འདྲ་ཚོགས་དགོས་རེད་པས། དེ་ནང་ལ་ཡར་རྒྱས་ག་རེ་གཏང་དགོས་རེད་པས། དེ་ནང་ང་ཚོའི་ངོས་ནས་ཤུགས་ག་རེ་རྒྱག་དགོས་རེད། དེ་འདྲས་ཀྱི་ཡང་ང་ཚོའི་གི་དེ་ནང་ལ་ང་ཚོའི་གི་སྤྱི་མོས་ཀྱི་བགྲོ་གླེང་ཅིག་ང་ཚོས་གོ་སྒྲིག་ཞུས་ཡོད། རྒྱ་ནག་གཞུང་ཐོག་ནས་ག་ཟེར་དགོས་རེད། ཁོ་རང་ཚོ་ཐོག་ནས་ཧ་ལས་པའི་ཉམས་ཞིབ་སྒང་ལ་ཤུགས་ཆེན་པོ་གནང་གི་འདུག་བ། ཌོ་ལར་བི་ལི་ཡོན་ཁོ་རང་ཚོ་གི་བཏང་ཡས་འདི་ད་ལྟའི་ཆ་ལ་རེད་ད། ཌོ་ལར་བི་ལི་ཡོན་658་ཟེར་གི་འདུག་བ། ཉམས་ཞིབ་སྒང་ལ་རེད་ད། ད་འདི་མང་ཞིག་འདིར་ད་ཚོང་དང་ཚན་རིག་དང་འབྲེལ་བའི་ཐོག་ནས་རེད་ད། འཛམ་གླིང་ནང་ནས་ཨང་ཀི་དང་པོ་བྱེད་ཀྱི་ཡིན་ཟེར་བ་རེད་ད། ད་ལྟའི་ཆ་ལ་འཛམ་གླིང་ནང་ལ་ཉམས་ཞིབ་བྱས་རེད་ད། Research and Development ད་མང་ཆེ་ཚན་རིག་དང་དཔལ་འབྱོར་དང་སྨན་དེ་འདྲའི་སྐོར་ནས་རེད་ད། ད་འདི་སྒང་ལ་རྒྱལ་རབས་ལོ་རྒྱུས་ཆབ་སྲིད་ཡོད་པ་རེད། བརྒྱ་ཆ་25་རྒྱ་ནག་ནས་ཡོང་གི་ཡོད་རེད་ཟེར། འཛམ་གླིང་ཡོངས་ནས་བརྒྱ་ཆ་25། དེ་ནས་ཉམས་ཞིབ་བྱེད་མཁན་རྒྱལ་སྤྱི་དང་རྒྱ་ནག་མཉམ་འབྲེལ་ཐོག་ནས་རེད། རྒྱལ་སྤྱི་ཐོག་ནས་ད་ཉམས་ཞིབ་བྱེད་དགོས་འདུག་ཞེས་བྱེད་མཁན་སྔོན་མ་ཡིན་ན་ལོ་15་སྔོན་ལ་200་ལས་མི་འདུག་ཉམས་ཞིབ་ལྟེ་གནས་ཁང་། ད་ལྟའི་ཆར་1500་འདུག་ཨ། འདི་ཡོང་དུས་སྐབས་ལ་འཛམ་གླིང་ནང་ནས་ཨང་ཀི་དང་པོ་བྱེད་ཀྱི། ད་ལྟ་ཨ་རི་ཨང་ཀི་དང་པོ་རེད་བ། ད་ཁོ་རང་ཚོ་ཨང་ཀི་དང་པོ་བྱེད་ཀྱི་ཡིན་ཟེར་བྱས་བྱས་འབད་བརྩོན་བྱེད་བསྡད་ཡོད་རེད། འདི་ཡོང་དུས་སྐབས་འདི་ལ་དཔག་པའི་ཨ་ནི་གཞི་རྩའི་བོད་དང་འབྲེལ་བའི་ཐོག་ནས། འདི་ལ་དཔག་པའི་ང་ཚོ་ཡིན་ནའི་ཡང་ལོ་རེ་རེ་བརྒྱ་ཆ་25། བརྒྱ་ཆ་35། 40། 50། 55་ཡར་རྒྱས་བཏང་བ་དཔེ་གལ་ཆེན་པོ་ཞིག་རེད། ད་ཨིན་སྐད་སྒང་ལ་ནི་Research Methodology། ད་ང་ཚོ་ཉམས་ཞིབ་ག་འདྲ་བྱས་ནས་བཏང་དགོས་ཀྱི་རེད། ཇུས་གཞི་ག་འདྲ་བྱས་ནས་དེ་བྱེད་དགོས་ཀྱི་རེད། འདི་སྒང་ལ་ད་ཁོང་ཚོ་གིས་ཅིག་གཏམ་བཤད་འདྲ་བོ་ཅིག་བཤད་རོགས་བྱེད་འདྲ་བོ་གསུངས་སོང་བ། འདི་སྒང་ལ་དེ་རིང་སང་ཉིན་བཤད་ཡ་རེད་ད། ན་རེད། དེ་གལ་ཆེན་པོ་འདྲ་བོ་ཁེལ་གི་རེད། དམིགས་བསལ་ད་ལྟ་ཉམས་ཞིབ་འདྲ་བོ་བྱེད་ད་ལ་ཡིན་ན་ཡིན། ད་ང་ཚོ་དམིགས་བསལ་ད་ལྟ་ཇུས་གཞི་འདྲ་བོ་ག་ཡིན་ན་ཡིན། རི་སར་ཆི་འདྲ་བོ་བྱེད་ད་ལ་ཡིན་ན་མེ་ཐོ་ཌོ་ལོ་ཇི་ཟེར་ཡ་དེ་དཔེ་གལ་ཆེན་པོ་ཁེལ་གི་ཡོད་རེད། མ་ཁེ་ཕིན་ལབ་ན་ང་དང་ཤོས་དེ་ལ་དེ་གཏམ་བཤད་བྱེད་ག་སླེབས་དུས་ང་རང་དེ་དུས་ཨེམ་ཕིལ་ཉེ་བའི་འབུམ་རམས་པ་ཚར་ཚར་རེད། ནི་འབུམ་རམས་པ་འཛུལ་ཞུགས་བྱེད་ཚར་ཟིན་དུས་ང་རང་གིས་གཏམ་བཤད་བྱེད་གོ་སྐབས་རག་དུས་ཉམས་མྱོང་ཅིག་རག་སོང་། གཉིས་ནས་ང་རང་གིས་ཉམས་ཞིབ་བྱེད་བཞག་རྒྱུ་དེ་ནི་ཕར་ཚུར་བཤད་རག་སོང་། ནི་མཉམ་དུ་བསམ་ཚུལ་དང་ནི་དྲི་བ་དྲིས་ལན་མང་པོ་ཞིག་སླེབས་དུས་ང་རང་ལ་ཁེ་ཕན་བྱུང་སོང་། སྤྱི་ཟླ་8་པའི་ཚེས་པ་21་ཉི་མ་འགོ་འཛུགས་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་མ་བཞི་པ་འདི་སྤྱི་ཚེས་24་གི་ཉི་མ་ཡོངས་སུ་མཇུག་བསྡོམས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། རྒྱ་གར་གཞུང་གི་དམག་ཁོངས་སུ་ཞབས་ཕྱི་ཞུ་མྱོང་ཡོད་པ་བོད་པའི་དྭང་ཟུར་སྐྱིད་སྡུག་ཚོགས་པ་དབུ་བརྙེས་ནས་ལོ་ངོ་18་འཁོར་བའི་དུས་དྲན་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྲུང་བརྩི་ཞུས་འདུག། སྐབས་དེར་དྭང་ཟུར་དབུས་རྒྱུན་ཟུར་པ་ཞིག་གིས་བོད་མིའི་མང་གཙོའི་ཁེ་དབང་དང་མཉམ་དུ་དེ་དག་ཚུལ་བཞིན་ལོངས་སྤྱོད་དགོས་པ་དང་། ནང་ཁུལ་གྱི་འཐེན་འཁྱེར་རིགས་མི་དགོས་པའི་བསམ་ཚུལ་གསུངས་འདུག། ཞིབ་ཕྲ་གཤམ་ལ་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། དེ་ནས་དྭངས་གསལ་དབུ་རྒྱན་ཟུར་པ་བཀྲ་ཤིས་རྒྱ་མཚོ་ལགས་ཀྱིས་དྭངས་གསལ་སྐྱིད་སྡུག་ཚོགས་པའི་བྱུང་རབས་ལོ་རྒྱུས་མདོར་བསྡུས་ཤིག་དང་དམག་སྒར་གྱི་དམིགས་ཡུལ་སོགས་ངོ་སྤྲོད་ཞུ་བ་དང་ཆབས་ཅིག་དེ་རིང་གི་དུས་དྲན་དང་འབྲེལ་བའི་གཏམ་བཤད་གནང་དོན་དུ། སྤྱི་ལོ་1962་ལོ་སྐུའི་གཅེན་པོ་སྲས་རྒྱ་ལོ་དོན་གྲུབ་མཆོག་གཙོས་པའི་ཆབ་སྲིད་འབྲུག་མགོན་པོ་བཀྲ་ཤིས་ལགས་དང་རྒྱལ་གཅེས་དཔའ་བོ་མི་སྣ་ཁག་ཅིག་མཉམ་འཛོམས་ཀྱི་ཐོག་ནས་བོད་རྒྱལ་ཁབ་དང་མི་རིགས་བསྟན་སྲིད་སླར་གསོ་འབྱུང་ཐབས་སུ་བསྟན་སྲུང་དྭང་བླངས་དམག་གི་དགོས་མཁོ་ཆེ་རུ་གཟིགས་ཏེ། བོད་གཞུང་བཀའ་ཤག་དང་རྒྱ་གར་གྱི་སྲིད་བློན་ནེ་རུ་དམ་པ་མཆོག་གི་ཐད་ཀར་འཛིན་སྐྱོང་གི་འོག་ཏུ་སྒྲིག་འཛུགས་འདི་ཉིད་བཙུགས་ཡོད་པ་སོགས་ཀྱི་སྐོར་དང་། དེང་སང་བོད་རིགས་ཀྱི་དམག་སྒར་ནི་རྒྱ་གར་གྱི་དམག་དཔུང་ནང་དུ་ཐོབ་ཐང་འདྲ་མཉམ་དང་དམག་གི་སྦྱོང་བརྡར་ནི་གཅིག་མཚུངས་སུ་ལག་ལེན་དུ་བསྟར་ཏེ། དྲག་པོའི་ལས་འགན་ཆེ་ཆུང་ཚང་མ་མཉམ་འཁུར་གནང་བཞིན་ཡོད་པ་སོགས་ཀྱི་སྐོར་བརྗོད་ཡོད། བོད་རྒྱལ་ཁབ་དང་མི་རིགས་བསྟན་སྲིད་སླར་གསོའི་འབྱུང་ཐབས་སུ། བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ཤིག་དགོས་གལ་ཆེ་གཟིགས་ཀྱིས། སྤྱི་ལོ་1962་ལོར་སྒེར་དོན་སྒྲིག་འཛུགས་དང་། 1960་ཐམ་པ་ལོར་ཆུ་བཞི་སྒང་དྲུག་དམག་སྒར་བཅས་བོད་རྩ་དོན་ཐོག་ཏུ་བཙུགས་ཡོད་རེད། དེ་ནས་ཁོང་གིས་ད་ལྟའི་བཙན་བྱོལ་སྤྱི་ཚོགས་ནང་དུ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་དུ་མ་སོང་བར། བོད་རིགས་རྣམས་ཀྱི་དམངས་གཙོའི་ལམ་སྲོལ་ལག་བསྟར་བྱེད་ཕྱོགས་དང་། བོད་ཀྱི་བདེན་མཐའ་གསལ་བའི་དབུ་མའི་ལམ་གྱི་གོ་རྟོགས། གོང་ས་མཆོག་གི་བཀའ་དགོངས་བཞིན་རྒྱ་གར་ནས་བརྒྱུད་པའི་ཆོས་ལུགས་དང་མ་འབྲེལ་བའི་བོད་ཀྱི་རིག་གཞུང་ཁག་ལ་སློབ་གཉེར་གནང་དགོས་པ་སོགས་ཀྱི་སྐོར་ལ་མུ་མཐུད་བརྗོད་དོན། ཆོལ་ཁ་དང་ཆོས་ལུགས་ལ་དབྱེ་བ་མེད་པ་གི་ད་ལྟ་ནས་བཟང་སྤྱོད་ཀྱི་བསླབ་ཀྱི་ཡིན་ན། མ་འོངས་པའི་མི་ཐོག་ནས་མི་ཐོག་ལ་ང་ཚོ་ཕན་གྱི་རེད་བསམ་གྱི་འདུག་འདི་དམངས་གཙོ་དེ་གོ་ཆོད་པ་ཅིག་ད་ལྟ་ང་ཚོ་དམངས་གཙོ་ཟེར་ཏེ་ང་ཚོ་དམངས་གཙོ་རེད་ཟེར་གྱི་འབོར་གྱི་བླུག་གི་ཡིན་ན་ཅིག་མིའི་ཁ་ལ་ཉན། སོ་སོ་ག་གེ་བརྟག་དཔྱད་མ་བྱས་བྱས་ནས། ཨེ་ནི་དམངས་གཙོ་འདྲ་མི་འདྲ་ཡོད་རེད། དེང་སང་རྒྱ་གར་ནང་དམངས་གཙོ་ཆགས་ནས་འགའ་ཞིག་དངུལ་སྤྲད་ནས་འབོར་བླུག་མཁན་ཡོད་རེད། དྲག་གནོན་བྱས་ནས་བླུག་མཁན་ཡོད་རེད། སོ་སོའི་ལུང་པ་དང་དགའ་པོ་ཉེ་པོ་ཅིག་བླུག་དེའི་དམངས་གཙོ་ནོར་བ་རེད། དེ་ནས་ལྡི་ལིའི་བོད་སྒར་བསམ་ཡས་གླིང་གི་བརྒྱ་དཔོན་དང་ལྡི་ལི་ས་གནས་འགོ་འཛིན་སོགས་ཀྱིས་དུས་དྲན་དང་འབྲེལ་བའི་གཏམ་བཤད་སོགས་རིམ་པར་གནང་སྟེ་མཛད་སྒོ་མཇུག་བསྒྲིལ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཟུར་པ་བཀྲས་ཁང་རྣམ་རྒྱལ་རྡོ་རྗེ་ལགས་ཀྱིས་རྩོམ་སྒྲིག་གནང་པའི་ངའི་སྐྱེས་ཡུལ་དང་མི་ཚེའི་འགན་ཁུར་ཞེས་པའི་དེབ་སྟོད་ཆ་དང་སྨད་ཆ་གཉིས་ཡོད་པ་དེ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་དབུ་འབྱེད་གནང་འདུག་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། སྐབས་དེར་རིན་པོ་ཆེ་མཆོག་གིས་དཔེ་དེབ་དབུ་འབྱེད་དང་འབྲེལ་བའི་གསུང་བཤད་གནང་དོན་ལ། ད་དུ་ཕྱིན་ན་ལོ་མང་པོ་ཤི་བའི་མི་གཅིག་རེད་དེ་ཡ་རེད། ཨ་ནི་ང་ཚོ་གང་ག་ཕལ་ཆེར་ང་ཚོ་དང་འདྲ་བོ་འདྲ་བོ་དེ་འདྲ་སྐད་ལ་གང་འཚམ་འདུག་དེ་ཡིན་དུས་ང་ཚོ་མི་ཚེ་མཐའ་ལ་ཆོད་པ་འདྲ་བོ་ཅིག་ཕལ་ཆེར་ཡག་ཤོས་ནི་མི་ཚེ་མཐའ་ལ་ཆོད་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་ཡིན་དུས་དངོས་གནས་ད་སྐུ་ཚེ་མཐའ་མ་གི་འདི་ཤུལ་འཇོག་ཟེར་ན་མི་འདུག་མི་གང་ག་གི་རྗེས་མ་བསམ་བློ་གཏོང་ས་གི་གཞི་ཅིག་གནང་བ་དེ་སྐུ་དྲིན་ཆེན་པོ་ཞེ་དྲག་རེད། གཙོ་བོ་ནི་རྒྱལ་བ་རིན་པོ་ཆེ་གི་རྒན་པ་ཚོ་ལ་ཨ་ནི་སོ་སོའི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་ཕྲུ་གུ་རེ་ཟུང་ཅིག་ག་དུས་ཡིན་ན་བཀའ་གནང་གི་ཡོད་རེད། དེ་ཡིན་དུས་དེ་བཀའ་སྒྲུབ་པ་ཅིག་གཅིག་རྐྱང་ཆགས་བསྡད་ཡོད་རེད། ཡང་རིན་པོ་ཆེ་མཆོག་གིས་ཁོང་དང་མཉམ་དུ་ཕྱག་ལས་གནང་བའི་ཉམས་མྱོང་གཞིར་བཞག་ཚང་མས་མཁྱེན་ཆུབ་ཡོད་པ་ཞིག་ལ། རྣམ་རྒྱལ་རྡོ་རྗེ་ལགས་ཕྱག་ལས་དྲང་པོ་དྲང་བཞག་གནང་མཁན་ཞིག་ཡིན་པར་བརྟེན། གོང་ས་མཆོག་ནས་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཚོགས་གཙོར་བསྐོ་གཞག་གནང་བ་རེད་ཅེས། བདེན་པ་ག་རེ་ཡོད་པ་དེ་ག་རང་གསུང་མཁན་ཅིག་ཆགས་བསྡད་ཡིན་དུས། ཐེངས་དང་པོ་ད་གཞུང་ཞབས་འདེམས་བསྐོ་ལ་བསྐོ་བཞག་གནང་ཡ་དེ་ཁྱད་ཆོས་དེའི་ཐོག་ནས་བསྐོ་བཞག་གནང་བ་ཅིག་རེད། དེ་ཡིན་དུས་གཞུང་ཞབས་འདེམས་བསྐོ་གནང་བའི་སྐབས་ལ་ད་རྒན་དང་ང་ཚོ་མཉམ་དུ་ང་ཚོ་སྐབས་ལ་མཇལ་བ་རེད། དེ་ཡིན་དུས་སྐུ་ངོ་གིས་དཔེ་སྐུ་ལས་ཞེ་དྲག་བསྐྱོན་སོང་། སྐུ་ལས་བསྐྱོན་བྱས་དཔེ་ཧུར་ཐག་པ་ཐག་གནང་། དྲང་པོ་དྲང་བཞག་དང་ཧུར་ཐག་པ་ཐག་གནང་བྱས་བསྟུན་གནང་དེ་གནང་བྱས་ཨ་ནི་ཞེ་དྲག་གི་ད་ག་ཟེར་དགོས་རེད། སྐུའི་ཕྱག་ལས་གནང་སྟངས་དེ་ཡག་པོ་ཞེ་པོ་ཅིག་ཐོག་ནས་ད་མི་ཚེ་གང་མཐའ་ལ་འཁྱོལ་བ་རེད། དཔེ་དེབ་དེར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆེད་བརྗོད་བསྩལ་བའི་ནང་གསལ། བཙན་བྱོལ་བོད་གཞུང་མང་གཉིས་ལ་དཀའ་ངལ་ཆེ་བའི་སྐབས་སུ་ལོ་40་བརྒལ་བའི་རིང་བོད་བསྟན་སྲིད་དང་མི་རིགས་རང་དབང་སླར་གསོའི་དོན་དུ་ལྷག་བསམ་གྱིས་འདི་གའི་ངག་རྒོད་དང་བླངས་ཀྱིས་ཧུར་བསྐྱེད་གནང་བའི་ཉམས་མྱོང་རྣམས་དེང་དུས་རབས་གཉན་འཕྲང་འདིར་མི་རབས་རྒན་པ་རྣམས་ཀྱིས་དཀའ་ལས་གདོང་ལེན་ཇི་ལྟར་བྱས་པའི་ཉམས་མྱོང་ལོ་རྒྱུས་རྣམས་ན་གཞོན་ཚོས་ཤེས་རྟོགས་ལ་ཕན་ཐོགས་ཡོང་རྒྱུར་བརྟེན། ལེགས་གསོལ་བསྔགས་བརྗོད་དང་སྐྱབས་སྨོན་རྟག་ཏུ་བྱེད་ཅེས་བསྩལ་གནང་མཛད་འདུག་རྩོམ་སྒྲིག་པས་འགྲེལ་བརྗོད་གནང་བར་གཞིགས་ན། དཔེ་དེབ་ཀྱི་སྟོད་ཆའི་ནང་སྐྱེས་ཡུལ་གྱི་གནས་སྟངས་དང་། དེ་ནས་ས་གནས་ཁག་གི་ནང་ལས་འཁུར་ཞུས་པའི་སྐོར་དང་། སྨད་ཆའི་ནང་གཞུང་ཞབས་འདེམས་བསྐོ་ལྷན་ཁང་དང་འོས་བསྡུའི་འགན་འཛིན་གཅིག་ལྕོགས་ཀྱི་ལས་འཁུར་ཞུས་པ་དང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་མཛད་རྣམ་ཞབས་ཞུའི་གོ་སྐབས་སྐོར་བཀོད་ཡོད་པ་དང་། དཔེ་དེབ་འདི་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་གཞོན་སྐྱེས་ཚོར་ཕན་ཐོགས་ཡོང་བའི་རེ་བ་དང་སྨོན་འདུན་ཡོད་ཅེས་གསུངས་གནང་སོང་། ཅིག་ལེགས་བཤད་ཀྱི་གཏམ་དང་། ཨ་ནི་འབྱུང་འགྱུར་གྱི་མི་རབས་ལ་ཡང་ པའི་ལེགས་སྐྱེས་མ་སོང་ནས་ཕུན་སུམ་ཚོགས་པ་ཞིག་གས་ཕུལ་ཐུབ་པ་ཡོད་མ་རེད་དེ། ཡིན་ནའི་མི་ཚེ་54རིང་ལ་ཡ་གྲོང་གསེབ་པའི་སྤུ་གུ་གཅིག་གིས་དཀའ་ལས་རྒྱབ་སྟངས་དེ་མཚོན་བྱེད་ལ་ཡ་ངས་དེབ་དེ་བྲིས་པ་ཡིན། བྱས་ཙང་དེ་འདྲས་ནི་སྐྱབས་མགོན་རིན་པོ་ཆེ་གིས་ད་མི་རབས་གཞོན་སྐྱེས་ལ་ཡ་ངེས་པར་ཏན་ཏན་ཕན་ཐོགས་ཡོང་ཡ་ལ་འདུག་སེ་བྱུང་ཤག་ཟེར་བྱས་བྱས་ད་ཆེད་བརྗོད་ཀྱི་ནང་ལ་འདུག་སེ་ཕེབས་པ་དེ་འདུག་སེ་ཡིན། དཔེ་དེབ་འདིའི་སྟོད་ཆའི་ནང་ལེའུ་མི་འདྲ་བ་བདུན་དང་ཤོག་གྲངས་834དང་སྨད་ཆའི་ནང་ལེའུ་མི་འདྲ་བ་བདུན་དང་ཤོག་གྲངས་770བཅས་འདུག་པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། དེང་སྐབས་རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་འབྲེལ་གྱི་འཐབ་རྩོད་འགྲོ་བཞིན་པའི་ཁྲོད། རྒྱ་ནག་དང་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ཐོག་འབྲེལ་ཐག་རིང་དུ་འགྲོ་བཞིན་པའི་སྐབས་འདིར། ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་ཉེ་ལམ་ལྷོ་ཨ་མི་རི་ཀའི་ཡུལ་གྲུ་ཁག་ཏུ་ཕེབས་སྐབས་ཨ་མི་རི་ཀའི་ས་ཐོག་ཏུ་ཕེབས་སྐྱོད་བཅུག་ཡོད་པ་མ་ཟད། ཨ་མི་རི་ཀའི་ནང་བཞུགས་ཡུན་ཐུང་ངུའི་སྐབས་སུའང་ས་གནས་ཀྱི་ཆབ་སྲིད་མི་སྣར་ཐུག་འཕྲད་གནང་བཅུག་པ་སོགས་ནི། ཨ་མི་རི་ཀའི་ངོས་ནས་རྒྱ་ནག་ལ་ཆབ་སྲིད་ཀྱི་བརྡ་ལན་སྤྲད་པ་ཞིག་ཏུ་མང་པོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྩ་བའི་ཨ་མི་རི་ཀའི་གཞུང་གི་ངོས་ནས་ཕྱི་ལོ་1979ལོར་ཐེ་ཝན་དེ་རྒྱ་ནག་གི་གཞུང་མཚོན་པར་ངོས་འཛིན་ཞུ་མཚམས་བཞག་ཡོད་པ་རེད། ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་ཨ་རིར་ཕེབས་པའི་གནད་དོན་ཐད་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་སུ་བཀའ་མོལ་ཞུས་པ་ཡིན། ཀུན་དགའ་ལགས། ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་ཐེ་ཝན་གྱི་སྲིད་འཛིན་ཉེ་ཆར་ལྷོ་ཨ་མི་རི་ཀའི་ཡུལ་གྲུ་ཁག་ཅིག་ལ་ཕེབས་པའི་ཞོར་ལ་ཡ་ཨ་མི་རི་ཀར་ཕེབས་ཡ་དེ་ཕྱོགས་གཅིག་ནས་ཨ་མི་རི་ཀའི་ནང་ལོགས་ལ་ཡ་ཅིག་སྲིད་དོན་ཚོགས་པ་འདི་འདྲས་ཀྱི་འཐུས་མི་རེད། ད་ག་ནང་བཞིན་དཔེར་ན་ཨ་མི་རི་ཀའི་གནད་ཡོད་ཀྱི་མི་འདི་འདྲས་མཇལ་འཕྲད་གནང་ཡོད་རེད། ཕྱོགས་གཞན་པ་འདི་ནས་རྒྱ་ནག་གིས་སྐྱོན་བརྗོད་ཞེ་པོ་ཅིག་བྱས་སོང་། ཡིན་དུས་ཙམ་པ་ཅིག་གིས་ཀུན་དགའ་ལགས་ཁྱེད་རང་གིས་འདིའི་ཐོག་ལ་ཡ་ཐུགས་ཞིབ་གནང་བ་ཡིན་ན། ཚའེ་ཡིན་ཝེན་ད་རེས་ཨ་མི་རི་ཀ་ལ་ཡ་ཁྱུགས་སུ་ཕེབས་པ་འདིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་ཅིག་གི་རང་བཞིན་འདི་ནང་ལ་ཡ་ག་རེ་མཚོན་གྱི་ཡོད་རེད་དགོངས་ཀྱི་ཡོད་ན། ད་དཔེར་ན་ད་ལྟ་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀ་ཅིག་ཚོང་འབྲེལ་དང་དེ་འདྲས་ཀྱི་རྙོག་དྲ་མང་པོ་ཅིག་ཡོད་རེད། ཚའེ་ཡིན་ཝེན་འདིར་ཕེབས་ཡ་འདིའི་སྒང་ལ་ཡ་ཅིག་གི་གནས་ཚུལ་མངོན་གསལ་དོད་པོ་ཅིག་ག་རེ་ཆགས་ཡོད་རེད་དགོངས་ཀྱི་ཡོད་ན། ལགས་རེད། ད་སྤྱིར་བཏང་ཐེ་ཝན་སྲིད་འཛིན་ནམ་རྒྱུན་ཡིན་ན་ད་ཨ་མི་རི་ཀ་ལ་ཕེབས་ཟིན་ཡ་མི་འདུག་གང་ལྟར་ལུང་པ་གཞན་དག་ཅིག་ལ་ཕེབས་ཡ་ཡིན་ན་ཨ་རི་ལ་ཡ་བརྒྱུད་བྱས་ཕེབས་དུས་ག་རེ་བྱས་ནས་སྐུ་ངལ་ཅིག་ཡོད་རེད། ད་ད་རེས་ཚའེ་ཡིན་ཝེན་ཕེབས་ཡ་དེའི་ནང་ལ་ཁོ་རང་ཐེ་ཝན་གཞུང་གིས་དེ་ངོས་འཛིན་བྱེད་ཀྱི་ཡོད་རེད། རྒྱ་ནག་དང་ད་ལྟའི་ད་ཁྲོམ་གྱིས་དབུ་ཁྲིད་པའི་ཨ་རི་གཞུང་དང་རྒྱ་ནག་བར་ལ་ད་ཚོང་འབྲེལ་ལ་སོགས་པའི་རྐྱེན་གྱིས་འབྲེལ་བ་དེ་སྡུག་རུ་ཕྱིན་པའི་དུས་སྐབས་འདི་གཅིག་ལ་ཡ་ཐེ་ཝན་ལ་ཡ་ཁོངས་ཆེར་བཏང་ཡ་དེ་ད་རང་བཞིན་འགྲོ་སྟངས་རེ་ཅིག་ཆགས་བསྡད་ཡོད་རེད་ལ། ད་རེས་ཀྱི་ཨ་ནི་ཚའེ་ཡིན་ཝེན་དེ་ཕེབས་ཡག་གི་བརྒྱུད་རིམ་དེའི་ནང་ལོགས་ད་ང་ཚོས་ཕར་ཕྱོགས་བསྡོམས་བརྒྱབ་པ་ཡིན་ན། ཨ་ནི་འདས་པའི་སྲིད་འཛིན་གང་རུང་ཅིག་ཨ་རིའི་མངའ་སྡེ་གང་རུང་བརྒྱུད་བྱས་འགྲོ་དུས་ལས་ད་རེས་དེ་དམིགས་བསལ་ཁྱད་བྱུང་ཡོད་རེད། ག་རེ་དམིགས་བསལ་ཁྱད་བྱུང་ཡོད་རེད་ཟེར་ན། དཔེར་ན། ཕ་གིར་ཡ་ཨ་རི་ལ་ཡ་མ་ད་གནམ་གྲུ་བབས་ཚར་བའི་རྗེས་ལ་ཡ་ཨ་ནི་ཨ་རིའི་ནང་ལོགས་ལ་སྐད་ཆ་ག་རེ་བཤད་ནའི་འགྲིག་གི་རེད། གསར་འགོད་པ་ཐུག་པ་ཡིན་ནའི་འགྲིག་གི་རེད། ཨ་ནི་ད་རེས་ཕར་ཕེབས་དུས་དཔེར་ན་ཕར་ཕྱོགས་ག་ནས་རེད་ཟེར་ན་ལོས་ཨན་ཇེ་ལེས་བརྒྱུད་བྱས་ཕེབས་རེད། ཕེབས་ཏེ་ཕ་གིར་ཞག་སྡོད་ཅིག་ཡང་གནང་ཡོད་རེད། ལྷག་པར་དུ་ད་ལྟ་དེ་ཨ་རིའི་Federal Government ད་ཨ་རི་གཞུང་གི་ཨ་ནི་སྟངས་འཛིན་འོག་ལ་ཡོད་པའི་ལས་ཁུངས་ཁག་ནང་ལྟ་སྐོར་འགྲོ་ཡ། ཨ་ནི་གསར་འགོད་སུ་ཐུག་ཡིན་ནའི་སྐད་བཤད་ཡ། དགག་བྱ་མེད་པ་འདི་གས་འདི་ད་ད་རེས་འདིའི་ནང་ནས་ཨ་ནི་ད་མ་འདྲ་ཚ་ཤོས་རེད་ཤག་ཁོང་ཚོས་ད་ཐེ་ཝན་གཞུང་གིས་བལྟས་པ་ཡིན་ན་ད་རེས་འདི་ནང་ལ་ཡ་ཡར་རྒྱས་ཆེན་པོའི་རྣམ་པ་རེད་པ་འདི་སྔོན་མ་དང་མ་འདྲ་བའི་ཅིག་ད་ནང་ཁ་ལ་ཕར་ཚུར་འགྲོ་དུས་པུ་ལི་སི་གི་ཉེན་རྟོག་པའི་སྔོན་ལ་ཡ་མོ་ཊ་བཏང་ཡ་ལ་སོགས་དེ་གས་ད་སྔར་བྱུང་མ་མྱོང་བའི་ད་རེས། རྒྱ་ནག་ལ་བརྡ་ལན་ག་རེ་སྤྲད་པ་རེད། ད་འདི་རྒྱ་ནག་ལ་ཡ་ག་རེ་རེད་ཟེར་ན། ད་རྒྱ་ནག་གཞུང་ལ་ཡ་ད་ག་ད་ང་ཚོས་ཐེ་ཝན་འདི་ཨ་ནི་ཨ་རི་གཞུང་གི་སྲུང་སྐྱོབ་འོག་ནས་ཐར་གི་མེད་པའི་སྲིད་བྱུས་འདི་རང་འཇགས་ཡིན་ཟེར། ད་བར་ལམ་ག་རེ་རེད་ཟེར་ན་ཐེ་ཝན་འདི་ཅིག་བེད་སྤྱོད་གཏང་གི་རེད་ཟེར་ཡ་གང་ག་སེམས་ཁྲལ་དང་དཀའ་ངལ་ཏོག་ཙམ་ཡོད་རེད་པ། འདིའི་སྐབས་ལ་ཡ་ཐེ་ཝན་དང་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་སྡུག་རུ་ཕྱིན་པའི་སྐབས་དེ་ད་ཁྲོམ་གྱིས་ཞི་ཅིན་ཕིང་བསྟན་ཡ་ཟེར་ནས་མི་འདུག་ད་ཐེ་ཝན་ཐོག་ལ་ཡང་ང་ཚོས་འདི་འདྲ་ཡིན་ད་ཟེར་གྱི་ད་གསལ་པོ་ཞེ་པོ་ཅིག་ད་རེས་འདི་ནང་བསྟན་པ་རེད། འདི་ཀུན་དགའ་ལགས་འདི་གསུངས་དུས་ཙམ་པ་དཔེར་ན་ཉེ་ཆར་རང་ཨ་མི་རི་ཀའི་ད་ལྟ་དམག་དོན་སྤྱི་ཁྱབ་ལས་ཁུངས་ཟེར་ནས་མི་འདུག་བདེ་སྲུང་ལས་ཁུངས་ཀྱིས་རྒྱ་ནག་གི་དམག་དོན་རྒྱ་སྐྱེད་ག་ག་བྱེད་ཀྱི་ཡོད་མེད། ད་ཉེན་ཁ་འདི་ཨ་མི་རི་ཀའི་སྒང་ལ་རྒྱ་ནག་གིས་དམིགས་ཀྱི་ཡོད་པ་འདི་འདྲས་ཀྱི་སྙན་ཐོ་རིང་པོ་ཞེ་པོ་ཞིག་བཏོན་ཡོད་རེད། ཡིན་དུས་ཙམ་པ་ཨ་ནི་ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལོགས་ནས་ད་ཅིག་ཐེ་ཝན་གྱི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་དེ་སྔ་ནས་ཡོད་རེད། དཔེར་ན་གོ་མཚོན་ཚོང་སྒྱུར་བྱེད་དགོས་ཡ་ལ་སོགས་པ་འདི་འདྲས་མང་པོ་ཡོད་རེད། ཡིན་དུས་ཙམ་པ་ཅིག་ད་ལྟའི་དུས་ཚོད་འདི་འདྲས་ཀྱི་སྐབས་ལ་ཡ་ཨ་མི་རི་ཀས་ཐེ་ཝན་ཐོག་ལ་འཛིན་པའི་རྨང་གཞིའི་སྲིད་ཇུས་བརྟན་པོ་བསྡད་ཡ་དེ་ལས་ད་མངོན་གསལ་དོད་རུ་ཕྱིན་བྱས་ཐེ་ཝན་ལ་ཡ་ཅིག་དམག་དོན་དང་འདི་འདྲས་ཀྱི་རྒྱབ་སྐྱོར་གྱི་ནུས་པ་ཆེ་རུ་བཏང་གི་རེད་དགོངས་ཀྱི་ཡོད་ན། འདི་ཏན་ཏན་ནུས་པ་ཆེར་བཏང་གི་རེད་བསམ་གྱི་འདུག་དཔེར་ན་ཉེ་ཆར་ག་རེ་ཟེར་ན་ད་གནམ་གྲུ་400 500འགྲོ་ས་ཡོད་པའི་ གྲུ་གཟིངས་ཆེན་པོ་དེ་འདྲས་ཐའེ་ཝན་མཚོ་ཁ་ལ་ཡང་ཕྱིན་ཡོད་རེད་གཅིག་ཨ་ནི་གཉིས་ནས་ཨ་མི་རི་ཀ་གཞུང་གིས་ཐའེ་ཝན་ཙམ་མིན་པའི་ད་བར་ལམ་ནས་ད་གཉིད་སད་ཟེར་ནས་མི་འདུག་ཨོ་ད་རྒྱ་ནག་ལ་ཡང་ཏོག་ཙམ་དྲག་པོ་མ་བྱས་པ་ཡིན་ན་ཨ་ནི་སྡིངས་ཆའི་སྒང་ལ་ཞོན་ཡོང་གི་ཡིན་ཟེར་གྱི་ཡོད་རེད་པ། ད་ཚིག་དེ་འདྲས་དེ་ལབ་ཡོད་མ་རེད། དེའི་སྣང་བ་བྱས་རྗེས་ད་དཔེར་ན་ཨ་རི་ཕྱི་སྲིད་ལས་ཁུངས་སྔར་བྱུང་མྱོང་མེད་པ་ཆོས་དད་རང་དབང་གི་ཚོགས་འདུ་སྐོང་ཚོགས་བྱས་ཡ། ཨ་ནི་ཆོས་དད་རང་དབང་གི་ཚོགས་འདུ་དེའི་ནང་ལ་ཡ་ཨ་ནི་གཞུང་འབྲེལ་རང་གི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་མཛད་འཆར་དབང་གིས་ཕེབས་ཐུབ་ཡོད་མ་རེད། གཞུང་འབྲེལ་རང་གི་ཐོག་ནས་ཡིག་ཐོག་གི་གདན་ཞུ་གནང་ཡ། ཨ་ནི་གལ་སྲིད་ཆིབས་བསྒྱུར་གནང་མ་ཐུབ་པ་ཡིན་ན་ཨ་ནི་སྐུ་ཚབ་ཅིག་བཏང་རོགས་གནང་། བརྙན་འཕྲིན་གསུང་འཕྲིན་གནང་རོགས་གནང་ཟེར་ཡ་དེ་ཚོ་ཚང་མ་ལོག་དེ་ད་ཁོ་རང་ཚོའི་བསམ་བློའི་ནང་ནས་དེ་རྒྱ་ནག་ལ་ཡ་ད་ཤུགས་ཆེན་པོ་རེ་མ་བྱས་ན་ཨ་ནི་ང་ཚོའི་སྡིངས་ཆའི་སྒང་ཞོན་གྱི་ཡིན་ཟེར་ཡ་དེ་གནས་ཚུལ་འདིའི་ཐོག་ནས་དེ་བྱུང་བ་རེད་བསམ་གྱི་འདུག་དེ་ལྟར་ད་རེས་ཐའེ་ཝན་གྱི་སྲིད་འཛིན་ཆ་བཞག་པ་ཡིན་ནའི་ད་རེས་འདི་ནང་ཕེབས་ཡག་གི་བརྒྱུད་རིམ་དེ་གའི་ནང་ལ་ཡ་ཁོ་རང་ཚོའི་ཏན་ཏན་བསམ་བློའི་ནང་ལ་ཡ་ད་ད་རེས་ཐའེ་ཝན་གྱི་ཨ་མི་རི་ཀ་གཞུང་གིས་ཐའེ་ཝན་ལ་ཡ་ཡག་པོ་བྱས་བྱུང་བསམ་བསམ་གཅིག་བྱས། ད་འདིའི་སྐབས་དེ་བྱུང་བསྡད་པའི་སྐབས་དེ་ཡང་རྒྱ་ནག་གི་དགྲ་ཤ་ལེན་ཡག་དོན་དག་ལ་ཡ་ད་ལྟ་སར་ཝ་ཏོ་ཟེར་ཡག་རྒྱལ་ཁབ་དེ་གཞུང་འབྲེལ་གྱི་འབྲེལ་བ་བཅད་པ་རེད། ཐའེ་ཝན་དང་མཉམ་དུ། དེའི་ཐོག་ལ་ཚའེ་ཡིན་ཝེན་གྱི་གཏམ་བཤད་ནང་ལ་ཡ་གལ་ཆེན་པོ་གཅིག་ག་རེ་ལབ་ཡོད་རེད་ཟེར་ན། ཐའེ་ཝན་གྱི་ད་ངོམ་ཡག་ཤུགས་ཆེ་ཤོས་དང་རིན་ཐང་ཆེ་ཤོས་དེ་རང་དབང་དང་དམངས་གཙོ་དེ་ཡིན། འདི་གསུང་དུས་འདི་གསུང་དུས་ཀུན་དགའ་ལགས་ད་ག་རང་ག་རང་དབང་དང་དམངས་གཙོ་ཡིན་གསུངས་པ་རེད། ཐའེ་ཝན་འདི་རང་བཙན་བྱེད་ཀྱི་ཡིན་གསུངས་ཡོད་མ་རེད། ཐའེ་ཝན་འདི་རང་བཙན་ཡིན་གསུངས་ཡོད་མ་རེད། གལ་ཏེ་ཚའེ་ཡིན་ཝེན་གྱི་ད་ལྟའི་ལངས་ཕྱོགས་གསལ་པོ་མེད་པ་དེ་ལངས་ཕྱོགས་གསལ་པོ་བཟོས་ནས་ཐའེ་ཝན་རང་བཙན་ཐོག་ལ་བསྐྱོད་ཀྱི་ཡིན་ཞེས་གསུངས་པ་ཡིན་ན་ཨ་མི་རི་ཀའི་བྱེད་ཕྱོགས་གནས་བབ་རེ་ཡང་ག་འདྲས་བྱེད་རྩིས་ཡོད་ན། ད་འདི་ཨ་མི་རི་ཀ་གི་རྒྱབ་སྐྱོར་རག་ཡ་དེ་ཁག་པོ་བྱེད་ཀྱི་ཡོད་རེད། འདི་ཁག་པོ་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཚའེ་ཡིན་ཝེན་གྱི་འོས་བསྡུའི་སྐབས་ལ་ང་ཚོ་རང་བཙན་ཡིན་མདོག་མདོག་རྣམ་པ་བསྟན་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ད་རེས་ཀྱི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ཨ་ནི་རང་དབང་དང་དམངས་གཙོ་དེ་ཐའེ་ཝན་གྱི་རིན་ཐང་ཡིན། རང་དབང་དང་དམངས་གཙོ་དེ་ཐའེ་ཝན་མི་མང་ས་ཡ་23གྱི་དགོས་འདུན་ཡིན། འཛམ་བུ་གླིང་མི་མང་ལ་ཡང་རང་དབང་དམངས་གཙོ་དགོས་ཀྱི་ཡོད་པ་དང་ཐའེ་ཝན་ལ་དགོས་ཀྱི་ཡོད་རེད་ཟེར་ཡ་དེ་ཁོ་རང་གི་ད་རེས་གོ་དོན་སྤྲད་སྟངས་དེ་ཤུགས་ཆེན་པོ་ཅིག་ནང་སུས་ཉན་པ་ཡིན་ནའི་རྣ་བར་འགྲོ་ཡ་ཞིག་ཡོད་རེད། བྱས་ཙང་འདིའི་ནང་ལ་ཡང་བོད་པའི་འདི་ནང་ལ་དཔེ་མཚོན་མང་པོ་ལེན་གྱི་ཡོད་རེད་བསམ་གི། ཐའེ་ཝན་གྱི་དབུ་མའི་ལམ་གྱི་སྲིད་བྱུས་ལབ་ཡོད་མ་རེད་དེ་སྐྱེས་རབས་དེ་བསྡད་བྱས་སྐད་བཤད་དེ་བོད་པའི་སྲིད་བྱུས་ཟིན་སྟངས་ལ་དཔེ་བལྟས་ཡོད་རེད་བསམ་བསམ་དེ་འདྲ་དྲན་གྱི་ཡོད། ལགས་ལགས་སོ། ཀུན་དགའ་ལགས་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡང་བཀའ་མོལ་སྙིང་བསྡུས་ཤིག་གསུངས་སོང་། ཨ་ནི་ག་དུས་ཡིན་ནའི་ང་ཚོའི་ལས་རིམ་དེར་ཕེབས་པར་ངས་དགའ་བསུ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ཚོས་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་དེ་གསན་གཟིགས་གནང་བཞིན་པ་རེད། ང་ཚོའི་ལས་རིམ་མུ་མཐུད་གསན་གཟིགས་གནང་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2013ཟླ་བ་6པའི་ཚེས་27ཉིན་རྡ་སྟེང་བོད་ཁྱིམ་སློབ་གྲྭར་བོད་རིགས་ན་གཞོན་རྣམས་ལ་ནང་ཆོས་ངོ་སྤྲོད་གནང་སྐབས། འཛམ་གླིང་འདིའི་ནང་རིག་གཞུང་རྙིང་པ་མང་པོ་ཡོད་ཀྱང་། དུས་རབས་21པའི་ནང་འབྲེལ་བ་དང་དགོས་མཁོ་ཡོད་པའི་རིག་གཞུང་དེ་བོད་ཀྱི་རིག་གཞུང་དེ་ཆགས་ཡོད་ཅེས་བཀའ་སློབ་སྩལ་གནང་མཛད་འདུག། ཨ་ནི་ང་ཚོ་བོད་པར་ཆ་བཞག་ན། ད་བོད་པའི་འདས་པའི་ད་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་ང་ཚོའི་མེས་པོ་ཚོས་སྐུ་ལས་ཞེ་པོ་བསྐྱོན་བྱས། བོད་སྐད་ད་བསགས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གིས་ད་ག་ད་རིག་གཞུང་ཅིག་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་རིག་གཞུང་རྙིང་པ་ཙག་ཏུ་ཡོད་རེད། ཆོས་ལུགས་དང་རིག་གཞུང་རྙིང་པ་ཙག་ཏུ་ཡོད་རེད་དེ། ཡིན་ནའི་ད་དུས་རབས་21པ་འདིའི་ནང་ལ་ཡང་བོད་ཀྱི་དགོས་མཁོ་ཡོད་བསྡད་པ། འབྲེལ་བ་ཡོད་བསྡད་པ། ཕན་ཐོགས་ཡོད་བསྡད་པ་ཅིག་དེ་ཕལ་ཆེར་ང་ཚོ་བོད་ལ་ཡོད་བསྡད་པའི་ད་སངས་རྒྱས་པའི་ལྟ་གྲུབ་ཅིག་དེ་དང་འབྲེལ་རེད། ང་ཚོའི་མིའི་གོམས་གཤིས་དེ་ཕལ་ཆེར་ད་ལྟའི་འཛམ་བུ་གླིང་འདི་སྒང་ལ་འབྲེལ་བ་ཡོད་བསྡད་པ་ཅིག་དང་ཕན་ཐོགས་ཡོད་བསྡད་པ་ཅིག་ཕལ་ཆེར་ཆགས་བསྡད་ཀྱི་ཡོད་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་འདྲའི་ཁུངས་ལྡན་གྱི་རིག་གཞུང་འདིས་སོ་སོའི་མི་ཚེའི་ནང་བསམ་བློ་གཏོང་སྟངས་ཀྱི་ལམ་སྟོན་བྱེད་ཀྱི་ཡོད་ཅེས་བཀའ་སློབ་སྩལ་གནང་མཛད་འདུག། འཛམ་བུ་གླིང་འདི་སྒང་ལ་ད་ཅིག་ཁུངས་ལྡན་ཅིག་ཨ་ནི་གཏིང་ཟབ་པོ་ཡོད་བསྡད་པ། ད་ལྟ་ད་ལྟའི་དུས་རབས་ལ་ཡང་འབྲེལ་བ་ཡོད་བསྡད་པ་ཅིག་གི་དེ་འདྲ་ཅིག་གི་ད་ལྟ་གྲུབ་རིག་གཞུང་ཅིག་ཆགས་འདུག་ག། ས་ད་དེ་འདྲའི་གི་ད་ལྟ་གྲུབ་རིག་གཞུང་འདི་ཁྱེད་རང་ཚོ་སྤྱིར་བཏང་ད་སློབ་གྲྭའི་ནང་ལོགས་ལ་ཡ་མི་དེང་དུས་ཀྱི་ད་ སློབ་ཚན་བྱས་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་ད་དུས་དུས་ལ་ཡ་ཡང་དེ་ཅིག་རུག་རུག་བྱས་བྱས་ད་ཅིག་ང་ཚོ་བོད་ཀྱི་ཕ་མེས་ནས་ད་སོ་སོའི་གཅེས་ནོར་གྱི་བཟོ་འདྲ་ཆགས་བསྡད་པ། ཅིག་སྔར་མ་ཐོས་པ་གསར་དུ་ཐོས་ཡག་ཡང་སྔར་ཐོས་པ་ཞིག་ནས་གོ་བ་ཡག་པོ་ཅིག་མ་ཆགས་པ་བྱས་བྱས། ཡང་སྔར་མ་ཤེས་པ་ཅིག་ཡང་གསར་པ་ཤེས་ཡག་ཐོས་མྱོང་ན་ཡང་ཡག་པོ་ཅིག་མ་ཤེས་པ། ཡང་དེ་ཚོ་གྲས་སྔར་མ་ཤེས་པ་ཅིག་པ་གསལ་པོ་ཆགས་ཡག་སྔར་གོ་བ་མ་ཆགས་པ། ཡང་ན་ཅིག་གོ་བ་ཕྱིན་ཅི་ལོག་ཆགས་བསྡད་པ་དེ་ཚོ་གྲས་དེ་ཡང་ཕར་ཅིག་གསལ་པོ་ཅིག་ངོ་འཕྲོད་ཡག་དེ་འདྲས་ཀྱི་ད་ཡོང་ཡག་གི་རེ་བ་ཡོད། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་བུད་མེད་ཀྱི་ལེ་ཚན་ནང་བོད་ཀྱི་སྤྲུལ་སྐུའི་ཡང་སྲིད་ཀྱི་ལོ་རྒྱུས་ནང་བསམ་སྡིངས་རྡོ་རྗེ་ཕག་མོ་ནི་བུད་མེད་ཀྱི་སྤྲུལ་སྐུ་སྔ་ཤོས་ཤིག་ཆགས་ཀྱི་ཡོད་ཅིང་། རྒྱ་ནག་གིས་བོད་དབང་བསྒྱུར་བྱས་པའི་རྐྱེན་གྱིས་བོད་ཀྱི་བུད་མེད་ཀྱི་བླ་ཆེན་བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་12པ་བདེ་ཆེན་ཆོས་སྒྲོན་མཆོག་གི་ཆོས་ཕྱོགས་ཀྱི་མཛད་པ་ཁག་ལ་ཡང་འགྱུར་ལྡོག་ཆེན་པོ་ཞིག་ཕྱིན་ཡོད་པ་རེད། སྒྲོལ་དཀར་ལགས་ཀྱིས་བསམ་སྡིངས་རྡོ་རྗེ་ཕག་མོ་མཆོག་གི་སྐུ་ཚེའི་ལོ་རྒྱུས་ཀྱི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། བསམ་སྡིངས་རྡོ་རྗེ་ཕག་མོ་ཞེས་ཡོངས་སུ་གྲགས་པའི་བུད་མེད་ཀྱི་སྤྲུལ་སྐུའི་སྐུ་ཐོག་དང་པོ་ནི་རྗེ་བཙུན་ཆོས་ཀྱི་སྒྲོན་མེ་ཞུ་བ་དེ་ཡིན་པ་དང་། རྗེ་བཙུན་ཆོས་ཀྱི་སྒྲོན་མེ་མཆོག་ནས་ཡར་འབྲོག་ཏུ་བོ་དོང་ལུགས་ཀྱི་ཆོས་བརྒྱུད་འཛིན་པའི་བསམ་སྡིངས་དགོན་པ་ཕྱག་བཏབ་ཡོད་ཅིང་། སྒྲུབ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པའི་འཕྲིན་ལས་སྤེལ་གནང་བ་ནས་བཟུང་། གསང་སྔགས་ཀྱི་དཀྱིལ་འཁོར་ཀུན་གྱི་ཡུམ་རྡོ་རྗེ་ཕག་མོའི་སྤྲུལ་པར་གྲགས་པའི་བསམ་སྡིངས་རྡོ་རྗེ་ཕག་མོ་ཞེས་ཡོངས་སུ་གྲགས་ནས། དེའི་རྗེས་འབྲེལ་དུ་ཡང་སྲིད་ངོས་འཛིན་ཞུ་སྲོལ་བྱུང་བ་འདི་ནི། བོད་ལ་བུད་མེད་ཀྱི་སྤྲུལ་སྐུ་སྔ་ཤོས་སུ་གྱུར་ཡོད། གཅིག་གཞུང་འབྲེལ་གྱི་ཐོག་ནས་བཤད་པ་ཡིན་ན་བསམ་སྡིངས་རྡོ་རྗེ་ཕག་མོ་བླ་མ་གོ་ས་མཐོ་པོ་ཞེ་དྲག་རེད། གོ་ས་མཐོ་ཤོས་གྲས་ད་བསམ་སྡིངས་རྡོ་རྗེ་ཕག་མོ་བྱས་ནས། དེ་རྡོ་རྗེ་ཕག་མོའི་ཡང་སྲིད་མར་རིམ་བྱོན་ཡོང་ཡག་བརྩིས་པ་ཡིན་ནའི། ཀརྨ་པ་དུས་གསུམ་མཁྱེན་པ་ཕལ་ཆེར་ལོ་700ཙམ་གོང་ལ་ཡང་བྱུང་འདུག་ག་ཀརྨ་པ། ཤུག་གསེབ་མ་ཤུག་གསེབ་མ་རེད། བསམ་སྡིངས་རྡོ་རྗེ་ཕག་མོ་ཡང་ཕལ་ཆེར་ལོ་700ཙམ་ཕྱིན་པ་རེད་ཤག་སྔ་ཤོས་ཀྱི་གྲས་རེད་ཤག་བོད་ཀྱི་བླ་མའི་ངོས་འཛིན་བྱས་ནས་ཡོད་པའི་ནང་གི་སྔ་ཤོས་ཀྱི་གྲས་རེད། བསམ་སྡིངས་རྡོ་རྗེ་ཕག་མོ། བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་11པ་ཐུབ་བསྟན་ཆོས་དབྱིངས་དཔལ་མོ་མཆོག་སྟོད་ལུང་ཡུལ་དུ་འཁྲུངས་པ་དང་། རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོའི་སྐུ་མདུན་ནས་རབ་ཏུ་བྱུང་ཞིང་། རྒྱལ་དབང་13པ་ཆེན་པོས་ཧུ་ཐོག་ཐུའི་དབུ་གནས་འཕར་མ་གནང་ཡོད་པས། སྐུ་ཕྲེང་འདི་ནས་བཟུང་ཧུ་ཐོག་ཐུ་ཆེ་ཁག་གི་དབུ་གནས་དང་ཕེབས་བྱང་ནང་བཞུགས་ཕེབས་ཆོག་པ་བྱུང་འདུག་སྐུ་ཕྲེང་12པ་བདེ་ཆེན་ཆོས་ཀྱི་སྒྲོན་མ་མཆོག་ནི་1942ལོར་སྙེ་མོར་འཁྲུངས་ཤིང་། དགུང་གྲངས་4ལ་ཕེབས་སྐབས་བསམ་སྡིངས་དགོན་དུ་གདན་འདྲེན་ཞུས་ཏེ། དགུང་གྲངས་12ལ་ཕེབས་སྐབས་རྒྱལ་ཚབ་སྟག་ལུང་བྲག་རིན་པོ་ཆེའི་སྐུ་མདུན་ནས་དགེ་ཚུལ་གྱི་བསླབ་སྡོམ་བཞེས་ཡོད། ལོ་རབས་50འི་ནང་བོད་ལ་རྒྱ་ནག་དམར་ཤོག་གིས་བཙན་འཛུལ་བྱས་པའི་རྗེས། 1955ལོར་བོད་ཀྱི་ལྟ་སྐོར་ཚོགས་པའི་ཁོངས་སུ་མཉམ་ཞུགས་གནང་ནས། རྒྱ་ནག་གི་རྒྱལ་ས་པེ་ཅིན་སོགས་ས་གནས་སུ་ཕེབས་ཡོད་ལ། 1959ལོའི་སྤྱི་ཟླ་3པར་བོད་ནང་རྒྱ་ནག་གི་དབང་ཤུགས་ཇེ་ཆེར་སོང་ནས་ཉེན་ཁ་ཆེན་པོ་འཕྲད་པའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུས་པའི་བོད་མི་ཧ་ཅང་མང་པོ་བཙན་བྱོལ་གྱི་ལམ་བུར་ཕེབས་དགོས་བྱུང་བ་བཞིན། བསམ་སྡིངས་རྡོ་རྗེ་ཕག་མོ་བདེ་ཆེན་ཆོས་སྒྲོན་མཆོག་ཀྱང་བོད་ནས་ཞལ་བྲལ་ཏེ་རྒྱ་གར་དུ་བཙན་བྱོལ་ལ་ཕེབས་ཐུབ་པ་བྱུང་ཡོད། འོན་ཀྱང་། 1959ལོའི་སྤྱི་ཟླ་9པ་ཙམ་ནང་རྒྱ་གར་ལ་ཡོད་པའི་རྒྱ་ནག་གཞུང་ཚབ་དང་འབྲེལ་བ་བྱུང་སྟེ། རྒྱ་ནག་གཞུང་གི་བཀོད་སྒྲིག་འོག་འཁྲབ་སྟོན་པའི་མིང་ཐོག་ལ་ལྡི་ལི་གསར་པ་ནས་གནམ་གྲུ་བརྒྱུད་པ་ཀི་སི་ཐན་དང་། ཨབ་གྷ་ནི་སི་ཐན། ཨུ་རུ་སུ་བཅས་བརྒྱུད་རྒྱ་ནག་གི་རྒྱལ་སྟོན་དུས་ཆེན་གྱི་སྔ་ནུབ་སྟེ། 1959ལོའི་སྤྱི་ཟླ་9པའི་ཚེས་30འི་དགོང་མོར་པེ་ཅིན་དུ་ཕེབས་པ་དང་། རྒྱ་ནག་གི་རྒྱལ་སྟོན་གྱི་དགའ་སྟོན་ལ་མཉམ་ཞུགས་གནང་བའི་ཐོག་སྐབས་དེ་དུས་ཀྱི་རྒྱ་ནག་གི་དཔོན་རིགས་དང་མཇལ་འཕྲད་བྱུང་ཡོད་པས། དེ་ནི་བོད་མི་བཙན་བྱོལ་བའི་ལོ་རྒྱུས་ནང་བཙན་བྱོལ་དུ་ཕེབས་ནས་རྒྱ་གར་ལ་ཡོད་པའི་རྒྱ་ནག་གཞུང་ཚབ་དང་ཐད་ཀར་འབྲེལ་བ་གནང་སྟེ། རྒྱ་ནག་གི་རྒྱལ་ས་བརྒྱུད་བོད་དུ་ཕྱིར་ལོག་གནང་མཁན་བོད་ཀྱི་རིས་མེད་ཆོས་བརྒྱུད་ཀྱི་བླ་ཆེན་ཐོག་མ་དེ་ཆགས་ཡོད། དུས་དེ་ནས་ཁོང་ནི་མུན་དོར་གསལ་གླིང་ཟེར་བ་བྱེད་མཁན་གྱི་རྒྱལ་གཅེས་རིང་ལུགས་ཟེར་བར་བརྩིས་ཏེ། རྒྱ་ནག་གུང་ཁྲན་དམར་ཤོག་གཞུང་གི་མེ་ཏོག་བུམ་པ་ལྟ་བུར་གྱུར་བ་དང་། མའོ་ཡི་མཇལ་འཕྲད་ཐོབ་སྟེ། ཆབ་སྲིད་ཀྱི་གོ་གནས་མཐོ་པོ་དང་དངོས་པོའི་ཐོབ་ཐང་ཡག་པོ་རག་ཡོད་པ། འོད་ཟེར་ལགས་ཀྱིས་བྲིས་པའི་གསར་བརྗེ་ཞེས་པའི་དེབ་ནང་བཀོད་འདུག་འོན་ཀྱང་། ལོ་ཤས་སོང་བའི་རྗེས། 1966ལོར་རིག་གནས་གསར་བརྗེ་ཆེན་མོའི་ལས་འགུལ་གྱི་རླུང་འཚུབ་འདི་ བོད་ལ་སླེབས་ནས་རྒྱ་ནག་གི་རྒྱལ་གཅེས་མི་སྣར་གྱུར་བའི་བསམ་སྡིངས་རྡོ་རྗེ་ཕག་མོ་མཆོག་གི་སྐུ་ཚེའི་འགྱུར་བ་ཆེ་ཤོས་འདི་ཡང་ཆགས་ཀྱི་ཡོད་ལ། སྔར་གྱི་ཕྱི་ལོགས་རྒྱལ་གཅེས་མི་སྣའི་མིང་ཐོབ་འདིས་ཕན་ནུས་མ་ཐོན་པར། རིག་གནས་གསར་བརྗེའི་སྐབས་ལྷ་འདྲེ་གདོན་བགེགས་ཞེས་རྡུང་རྡེག་གཏོང་ཡུལ་དུ་གྱུར་ནས། མི་ཚོགས་མང་པོའི་ཁྲོད་འཐབ་འཛིང་དང་དམའ་འབེབས་ཚད་མེད་ཕོག་ཡོད་ལ། ནང་མི་བཙོན་འཇུག་དང་ངལ་རྩོལ་བསྒྱུར་བཀོད་ར་བར་བསྐྱོད་དགོས་བྱུང་བ་སོགས་བསམ་ཡུལ་ལས་འདས་པ་ཞིག་བྱུང་ཡོད། ལོ་རབས་70འི་ནང་རྒྱ་ནག་ལ་སྲིད་ཇུས་ཅུང་གུ་ཡངས་བྱུང་བའི་མཚམས་སུ། རྒྱ་ནག་གི་མེ་ཏོག་བུམ་པ་ཞེས་འབོད་པའི་ཆབ་སྲིད་གྲོས་ཚོགས་སོགས་ཚན་པའི་གོ་གནས་ཐོག་ཡོད་མུས་དང་། དེ་ནས་རིམ་པས་སླར་ཡང་གདན་ས་བསམ་སྡིངས་དུ་ཕེབས་ཏེ། སྔར་གྱི་མཛད་རྗེས་ཀྱི་འཕྲོ་བསྐྱངས་གནང་ནས་ཡོད་རུང་། ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་གཞུང་ཕྱོགས་ཀྱི་དམ་དྲག་ཡོད་པའི་ཐོག་བཙན་བྱོལ་དུ་མུ་མཐུད་བཞུགས་པའི་བོད་ཀྱི་བླ་ཆེན་རྣམ་པའི་མཛད་འཕྲིན་རྒྱས་བཞིན་པ་ལྟ་བུ་བྱུང་མེད་ལ། གོ་སྐབས་ཀྱང་བྱུང་མེད་པ་རེད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་སྒྲིག་ཞུས་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།